ང་ཚོ་གི་ད་རིང་གི་བཀའ་མོལ་གནང་མཁན་བཞི་པ་དེ་ཨ་ནི་སྐུ་ངོ་བུ་དབང་བྱང་ཆུབ་ལགས་དེ་འདྲ་ཆགས་ཀྱི་འདུག་ཨ་ནི་སྐུ་ངོ་བུ་དབང་བྱང་ཆུབ་ལགས་ཀྱི་ད་མི་ཚེ་ལོ་རྒྱུས་མདོར་བསྡུས་ཅིག་མར་ཅིག་ཞུ་བ་ན། ད་ལྟའི་ཆ་སྐུ་ངོ་བུ་དབང་བྱང་ཆུབ་ལགས་སུད་སི་ལ་བཞུགས་འདུག་དེ་ནས་སྐུ་ངོ་བུ་དབང་བྱང་ཆུབ་ལགས་མཆོག་མི་ཚེ་ལོ་རྒྱུས་སྙིང་བསྡུས་ཅིག་ཞུ་བ་ན། 1937་ལོ་བོད་ཀྱི་རྒྱལ་ས་ལྷ་སའི་ཉེ་འདབས་ཆུ་ཤུར་རྫོང་ཁོངས་དུ་ཨ་ནི་དེ་འདྲ་སྐུ་འཁྲུངས་ཤག་ད་ལྟའི་ཆ་སྐུ་ངོ་བུ་དབང་བྱང་ཆུབ་ལགས་དགུང་ལོ་86་དེ་འདྲ་ཕེབས་ཀྱི་འདུག་ཨ་ནི་1943་ལོ་དགའ་ལྡན་ཆོས་འཁོར་ཡང་རྩེ་དུ་ཆོས་ཞུགས་བྱས་གནང་འདུག་དེ་ནས་1949་ལོ་ལ་ཡང་ཨ་ནི་དཔལ་ལྡན་རྒྱུད་སྨད་གྲྭ་ཚང་དུ་སློབ་སྦྱོང་ལེགས་ཐོན་བྱས། ཨ་ནི་ཆོས་འཁོར་ཡང་རྩེ་དུ་ཨ་ནི་ཕྱིར་ལོག་ཕེབས་གནང་འདུག་དེ་ནས་1959་ལྷ་ལྡན་སྨོན་ལམ་ཆེན་པོའི་གོང་ས་སྐྱབས་མགོན་ཆེན་པོ་མཆོག་དགེ་བཤེས་ལྷ་རམས་པའི་དམ་བཅའ་འཇོག་གནང་མཛད་སྐབས་ཨ་ནི་སྨོན་ལམ་དུ་བཅར་གནང་འདུག་དེའི་སྐབས་ལ་ཡང་ཨ་ནི་གོང་ས་མཆོག་བཀྲོངས་རྩིས་བྱེད་ཀྱི་ཡོད་པའི་གནས་ཚུལ་ཐོས་འཕྲལ་ཨ་ནི་གསོན་པ་ལས་འཆི་ན་བཟང་སྙམ་པའི་བསམ་བློ་འཁོར་ནས། ཨ་ནི་དང་དམག་ལ་ཨ་ནི་ཕེབས་ནས་ཨ་ནི་ལྕགས་ཟམ་ཀླུ་ཁང་དམག་འཐབ་དེ་འདྲ་བྱས་གནང་འདུག་དེ་ནས་དགོན་པ་གཅིག་གི་མི་ལྷན་དུ་ལམ་བར་དུ་ཉིན་མཚན་གང་འཕྲད་དམག་འཐབ་ཆེ་ཆུང་སྣ་ཚོགས་ཀྱི་ཨ་ནི་དམག་སྒོ་ལ་བརྒྱུད་མོན་རྟ་དབང་ལ་འབྱོར་གནང་འདུག་དེ་ནས་1960་བཞུགས་སྒར་རྡ་རམ་ས་ལ་ཤེས་རིག་ལས་ཁུངས་སུ་ཨ་ནི་སློབ་དེབ་གསར་རྩོམ་སྐབས་ཨ་ནི་བོད་ཡིག་དབུ་ཅན་ཡིག་ཁྲིད་ཨ་ནི་ཞབས་ཕྱི་ཞུས་གནང་འདུག་དེ་ནས་1960་ནང་ཨ་ནི་ཤིམ་ལ་ལམ་བཟོ་ཡི་འགོ་འཛིན་གྱི་ལས་ཁུར་ཡང་དེ་འདྲ་ཞུས་གནང་འདུག་དེ་ནས་1970་ནང་སུད་སི་ཕེབས་བྱས་ཨ་ནི་སུད་སི་ནང་རེབ་གོང་རང་བདེན་ཚོགས་ཆུང་གསར་འཛུགས་ཀྱི་ཨ་ནི་འཐུས་མིའི་ལས་ཁུར་ཡང་དེ་འདྲ་བྱས་གནང་འདུག་དེ་ནས་བོད་ཡིག་སློབ་གྲྭ་གསར་འཛུགས་ཀྱི་འགན་འཛིན་དང་ཨ་ནི་དགེ་རྒན་གཅིག་ལྕོགས་ཡང་དེ་འདྲ་གནང་འདུག་དེ་ག་ནང་བཞིན་གྱི་ཨ་ནི་ས་གནས་དབུས་གཙང་ཆོལ་ཁའི་ཚོགས་གཞོན་དང་དྲུང་ཡིག་གཅིག་ལྕོགས་ཡང་གནང་མྱོང་འདུག་དེ་ནས་ཁྱོན་བསྡོམས་སྐུ་ངོ་བུ་དབང་བྱང་ཆུབ་ལགས་ལོ་མང་ཞིག་ལྷག་བསམ་རྣམ་དག་གིས་ཨ་ནི་གཞུང་མང་གཉིས་ལ་ཡང་ཞབས་ཞུ་ཧུར་ཐག་ཞུ་གནང་འདུག་ཨ་ནི་སྐུ་ངོ་བུ་དབང་བྱང་ཆུབ་ལགས་ད་རིང་གི་ང་ཚོའི་བརྗོད་གཞི་དང་འབྲེལ་བྱས་ཨ་ནི་དགོངས་འཆར་དགོངས་ཚུལ་དེ་འདྲ་ཞིག་མར་གསུང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་ཡིན། སྐུ་ངོ་བུ་དབང་བྱང་ཆུབ་ལགས་ཐུགས་རྗེ་ཆེ་གནང་། ཨ་ནི་བཀྲ་ཤིས་བདེ་ལེགས། ད་རེས་འདིར་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་། སྐུ་ངོ་བུ་དབང་བྱང་ཆུབ་ལགས་མའིག་དེ་ཨོན་བྱེད་རོགས་གནང་། སྒྲོལ་དཀར་ལགས་དེ་མའིག་དེ་ཨོན་བྱེད་རོགས་གནང་། མ་རེད་དེ། མའིག་དེ་ད་ལྟ་དམར་རྟགས་ཤིག་བསྐྱོན་གནང་འདུག་བ། དེ་ལ་ཡ། དེ་ག་ཅིག་ནེམ་རོགས་གནང་། གསུང་ཐུབ་ཀྱི་མི་འདུག་ལའོ། ལགས་སོ། སྐུ་ངོ་བུ་དབང་བྱང་ཆུབ་ལགས། ལའོ། ལའོ། ད་དབུ་འཛུགས་གནང་རོགས་གནང་། ཐུགས་རྗེ་ཆེ། ད་དེའི་ངའི་པར་དེ་དེ་འཇི་དེ་ར་དེ་ག་རེད་པས། ལའོ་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 ལའོ། དབུ་འཛུགས་གནང་རོགས་གནང་། ལའོ་ལགས་སེ། ཨ་ནི། ད་ངའི་ལ་ཡ། བསིལ་ལྡན་ལྗོངས་འདིར་ཕན་བདེ་མ་ལུས་པ། གང་ལས་འབྱུང་བ་བསམ་འཕེལ་ཡིད་བཞིན་ནོར། རྗེ་བཙུན་བློ་བཟང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཅེས་བྱས་ཨ་ནི་སྨོན་ལམ་རྒྱག་ཡག་དང་སྦྲགས་ནས། དེ་རིང་ང་འདིར་ཡ་སྐད་ཆ་ཏོག་ཙམ་ཤོད་ཡག་གི་ཐོག་ལ་ཡོང་ཐུབ་ན་ཡག་པོ་འདུག་གསུངས་ཡིན་དུས་ཙམ་པ་ཨ་ནི་ངས་འདིར་བཅར་ཡིན། ཨ་ནི་འདུག་བྱས་བྱས་ལམ་སྟོན་གནང་བ་དེ་ཐུགས་རྗེ་ཆེ་ཞུ་བ་དང་། ཨ་ནི་དེ་རིང་གསན་མཁན་ལྷན་རྒྱས་ཚང་མ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་ཡིན། ཨ་ནི་ད་ཞེ་པོ་ཅིག་རྒྱས་པོ་ཞུ་ཡ་སྐད་མེད། གང་ཡིན་ཟེར་ན་ད་ལྟ་ང་རང་ཚོའི་དཀའ་ངལ་དེ་འབྱུང་རྐྱེན་དེ་གས་དེ་ད་ལྟ་གོང་དུ་ཁོ་ན་ཚོས་གས་ཐག་གཅོད་གསལ་ཐག་གཅོད་བྱུང་རིམ་དང་བཅས་པ་ཆ་ཚང་གསུངས་གནང་ཡིན་དུས་ཙམ་པ་ཨ་ངས་དེ་མང་པོ་ཞུ་གི་དེ་དུས་ཚོད་འཕྲོ་བརླག་སོར་གྱི་རེད་མི་ཞུ། དེ་དང་གསན་མཁན་ཚོས་སྙན་ཆོག་ཚར་བར་མི་ཞུ་གི་ཡོང་ཡ་མ་རེད། དེ་འདྲ་སོང་ད་ང་ད་འདི་མདོར་བསྡུས་པ་ཞིག་ཞུ་གི་ཡིན། ད་མདོར་བསྡུས་པ་ཞུ་ཡ་འདིའི་ནང་དེ། ད་ད་ལྟ་དེ་འདི་ནས་གསུངས་པ་ནང་བཞིན་བྱས་ནས། སྐབས་16་པའི་ཚོགས་གཙོ་པད་མ་འབྱུང་གནས་ལགས་དང་། ཨ་ནི་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས་ལགས། ཨ་ནི་འདི་གས་དེ་ཚོ་མཉམ་དུ་རུག་རུག་བྱས་ཀྱི་གྲོས་ཆོད། ཨ་ནི་ཨང་39་པ་དེ་བཞག་དེ་བཞག་པ་འདི་ལ་སྲིད་སྐྱོང་བློ་བཟང་སེང་གེ་ལགས་ཀྱིས་ཕྱག་རྟགས་གནང་། དེ་སྤྱི་འཐུས་གྲོས་ཚོགས་ནས་གྲོས་གཞི་ག་རེ་བཏོན་པ་འདི་ལ་ཡ་སྲིད་སྐྱོང་གི་མཚན་རྟགས་མེད་ན་ གྲོས་གཞི་གཏན་འཁེལ་ཐུབ་ཀྱི་ཡོད་མ་རེད། བྱེད་དུས་འདི་བློ་བཟང་སེང་གེ་ལགས་ཀྱིས་ཕྱག་རྟགས་གནང་ཡིན་དུས་ཙམ་པ་ཨ་ནི་ཁོ་གྲོས་ཆོད་ཆགས་པ་རེད་པ། ད་གྲོས་ཆོད་འདི་བཞག་ནས་ད་ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་ལྟ་བར་དུ་ཡག་པོ་ལས་སྐྱོན་བཞག་པ་འདི་མཛད་རྗེས་གང་ག་ནག་བསུབ་བཏང་རེད་གཅིག་ཨ་ནི་བཅའ་ཁྲིམས་འདི་བརྡལ་བཤིག་བཏང་རེད། ད་ག་ནང་བཞིན་པའི་རྒྱ་ཆེའི་མང་ཚོགས་ལ་ཡ་ཨ་ནི་ཡིད་ཆེས་དང་བློ་ཕམ་ཚད་མེད་བཟོས་ཡོད་རེད། འོ་འདི་ཡིན་དུས་ཙམ་པ་འདིའི་སྐོར་ལ་ཡ་སྙན་སེང་རིགས་ཞུས་པ་ཡིན་ན། ད་ཁྲིམས་རེད་པ། སྤྱི་འཐུས་གྲོས་ཚོགས་ནས་ཁྲིམས་དཔོན་གཏོར་རེད་པ། ཁྲིམས་དཔོན་གནས་དབྱུང་བཏང་རེད་པ། ཁྲིམས་འགྲིག་མེད་ཟེར་གྱི་ཡོད་རེད་པ། ད་ཁྲིམས་ཟེར་མཁན་འདི་ག་འདྲ་ཡོད་རེད། འདི་སྒོར་མོ་10་འདི་སྒོར་མོ་10་ཡིན་ཟེར་གྱི་ཁྲིམས་ཐོག་ནས་ས་ཡིག་བརྒྱབ་ཐེལ་ཙེ་བརྒྱབ་ཤག་རེད། འདི་སུ་གང་ལ་ཉེས་སུ་ག་གེ་ཡང་མ་ཁྲིམས་ཐོག་ནས་ཐག་བཅད་རྒྱུ་རེད་པ། ག་པར་ཡིན་གྱི་ནས་འགྲོ་ཐུབ་ཀྱི་ཡོད་རེད། ད་འདི་ཁྲིམས་ཐོག་ནས་པད་ཤག་རེད། པད་ཤག་50་རེད་ཟེར་ཏེ་འདི་ཁྲིམས་ཐོག་ནས་ཐག་ཁྲིམས་ཟེར་མཁན་འདི་དམའ་མཐའ་མཐོ་ས་ལ་སྲོག་ལ་ཐུག་ཡོད་རེད། དམའ་མཐའ་ཐ་མག་རྐང་གཅིག་ཡིན་རྒྱུ་ནས་ཁྲིམས་ཐོག་ནས་ཨ་ནི་མི་ཚེ་སྐྱེལ་དགོས་ཡོད་རེད། ད་འདི་ཡིན་དུས་ཙམ་པ་ཨ་ནི་སྤྱི་འཐུས་སྐབས་16་པའི་ཐོག་ནས་ད་ཁྲིམས་དཔོན་གསུམ་གནས་དབྱུང་དང་ཁྲིམས་ལ་བརྩི་མེད་རྡོག་རོལ་དེ་གས་བཏང་རེད་པ། ད་དེ་གས་འདི་སྐོར་དེ་གས་དེ་འདྲ་ཡིན་ན་མ་གོང་དུ་གསུང་མཁན་དེ་གས་འདི་ཡག་ཐབས་ཤིག་གསུངས། འདི་ལྷག་ང་ཞུ་ཡག་གི་མེད། ད་ཡིན་ནའི་འདིའི་གཞུག་གུ་དེ་སྐབས་17་པའི་སྤྱི་འཐུས་འོས་བསྡུ་བྱེད་དུས་ཙམ་པ་རྙོག་གླེང་མང་ཐག་ཆོད་ཅིག་བཤད་བྱས་ནས་མཐའ་མར་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྙན་འབུལ་ཞུ་བ་དེ་ལ་གཏན་འཁེལ་བ་རེད་པ། ད་ང་རའི་བསམ་ཚོད་དེ་ད་ཁོང་ཚོ་ཡང་ཐག་གཅོད་ཙང་བྱེད་མ་ཐུབ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྙན་སེང་ཞུས་པ་རེད། ད་འདི་ནས་མར་བཀའ་གཅིག་ཕེབས་སོང་ན་འཇམ་ཏི་རི་ཚར་འགྲོ་གི་རེད་བསམ་པའི་རེ་བ་ཞེ་པོ་ཞིག་བརྒྱབ་པ་ཡིན། ད་ཁོ་རང་ཚོས་ཡར་ཞུ་ཡག་དེ་ལས་ཨ་ནི་ང་ཚོ་ཁ་འཆང་མ་སོང་། ཨ་ནི་བཀའ་སློབ་གནང་རོགས་གནང་། ཨ་ནི་བཀའ་སློབ་ག་རེ་གནང་འདི་ལས་ཨ་ནི་དཔེ་ཡིད་གཉིས་ཐེ་ཚོམ་མེད་པར་ཤར་བསྐྱོད་ཞུ་གི་ཡིན་ཟེར་བྱས་ནས་ཡར་སྙན་སེང་ཞུས་པ་རེད། ད་སྙན་སེང་ཞུས་པ་དེ་ལ་བཀའ་ལན་ག་རེ་ཕེབས་འདུག་གས། དེ་ཡང་བཀའ་ལན་འདི་ལ་ཡ། ད་1991་ཟླ་བ་6་པའི་ཚེས་པ་28་ནས་བཟུང་། བོད་མིའི་སྒྲིག་འཛུགས་ངེས་དོན་ཁྲིམས་ཀྱི་དབང་སྒྱུར་འོག་ཤར་བསྐྱོད་ཀྱི་དམངས་གཙོའི་ཀ་བ་གསུམ་གྱི་བརྗིད་ཉམས་སྟངས་འཛིན་གྱི་ལམ་ནས། སྲིད་དབང་བསྐྱང་རྒྱུའི་ཉམས་གསོ་འགོ་འཛུགས་ཀྱིས་ལོ་ངོ་10་ལྷག་སོང་སྟེ་ཁྲིམས་ཀྱི་དབང་སྒྱུར་སྲ་བརྟན་ཡིད་ཆེས་འཕེར་བ་བྱུང་མཚམས། 2011་ལོ་ཟླ་བ་5་པའི་ཚེས་29་ནས་བཟུང་། དམངས་གཙོའི་ཀ་བ་གསུམ་ཀའི་ལས་ཀྱི་སྣེ་མོ་བ་ཡོངས་ནས་ལས་འཁུར་བླངས་སྐབས། བཙན་བྱོལ་བོད་མིའི་བཅའ་ཁྲིམས་ལ་ཡིད་ཆེས་དང་བློ་གཏད་ཀྱི་ཐོག་ནས་ཞེས་དམ་འབུལ་བྱ་སྲོལ་ཡོད་པར་བརྟེན། ཚང་མས་བཅའ་ཁྲིམས་ཀྱི་ཚངས་ཐིག་ལས་མི་བརྒལ་བར་འདྲ་མཉམ་དྲང་བདེན་གྱི་ཆབ་སྲིད་བསྐྱངས་ཏེ། རྒྱལ་དབང་ན་རིམ་གྱི་སྟོང་ཆ་ནམ་ཡང་མི་འགོམ་པའི་གདེང་སྤོབས་བྱས་པ་ཡིན། འོན་ཀྱང་། འདི་ལོའི་བྱུང་རིམ་འདི་ལས་ལྡོག་སྟེ། གནད་དོན་རེ་ཟུང་ལ་དོན་མེད་མཁྲེགས་བཟུང་གིས། སྐབས་17་པའི་ཨ་ནི་གྲོས་ཚོགས་ཁྲིམས་མཐུན་སྐོང་ཚོགས་མ་ཐུབ་པར་ངོས་རང་བློ་ཕམ་ཆེ་བ་མ་ཟད། བློ་ཕམ་བྱུང་བ་མ་ཟད། བོད་མི་སྤྱི་དང་ལྷག་པར་གཞིས་བཞུགས་བོད་མི་ལྷག་བསམ་ཅན་རྣམས་ལ་བློ་ཕམ་དང་ཡིད་ཆད་འབྱུང་གཞིར་གྱུར་མོད། བྱེད་ཐབས་བྲལ། བཅའ་ཁྲིམས་ཀྱི་འབྲུ་དོན་གསལ་བཤད་དང་ཐག་གཅོད་ཀྱི་དབང་ཆ་ཁྲིམས་དཔོན་ཁོ་ནར་ཡོད་ཅེས་ཀྱང་འོ་འདི་ཐུགས་ཐག་གཅོད་གནང་ཡོད་རེད། ད་འདི་བཅའ་ཁྲིམས་ཀྱི་འབྲུ་དོན་གསལ་བཤད་དང་ཐག་གཅོད་ཀྱི་དབང་ཆ་ཁྲིམས་དཔོན་ཁོ་ནར་ཡོད། དེ་ལྟ་བུའི་ཨ་ནི་ཞེས་གསུང་ཤོར་དགོས་པའི་བྱ་ངན་འདི་ཡ་གོང་ས་མཆོག་གི་དགོངས་པ་དཀྲུགས། མར་རྒྱ་ཆེའི་མི་མང་གི་སེམས་ལ་དུག་ལྡང་མཁན་འདི་ད་འདི་སྤྱི་འཐུས་དེ་ག་དེ་ཡིན། རེད་པ། ད་གོང་ས་སྐྱབས་མགོན་ཆེན་པོ་མཆོག་ནས་བཀའ་སློབ་ཕེབས་པའི་རྗེས་ལ། ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ག་རེ་དྲིལ་བསྒྲགས་བྱས་པ་རེད། གནད་དོན་འདི་ཉིད་ཐག་གཅོད་གཙང་མ་བྱུང་ཟིན་པར་བརྟེན། སླད་ཕྱིན་ཆད་རྒྱ་ཆེའི་མི་མང་ངོས་ནས་ཀྱང་དེ་ལུགས་ངོས་འཛིན་གྱིས་མ་འོངས་པར་སྤྱི་པའི་རྩ་དོན་ཐོག་ནུས་པ་མཉམ་སྤུངས་དང་རྡོག་རྩ་ཆིག་སྒྲིལ་དགོས་པའི་གསར་འགོད་གསལ་བསྒྲགས་སུ། སྐབས་17པའི་སྤྱི་འཐུས་འོས་ཐོན་པ་45ཐུན་མོང་གི་ཚོགས་ཐོག་ནས་2021ཟླ་བ་10པའི་ཚེས་པ་7ལ། འོ་ད་འདི་བཤད་པ་རེད། ད་འདི་བྱུང་འདུག་ག་བྱུང་མི་འདུག་ག་ད་ཡར་སྐུ་མདུན་ལ་མགོ་སྐོར་གཅིག་ཞུས། མར་མི་མང་ལ་མགོ་སྐོར་ཆ་ཚང་གཅིག་སྤྱི་འཐུས་གྲོས་ཚོགས་ནས་བཏང་རེད་ད་འདི། ད་གཟིགས་ཨ། ད་སྤྱི་འཐུས་ཡར་སྐུ་མདུན་ལ་ཡར་བཀའ་ག་ན་གསུང་ཅི་འདུག་ཤར་བསྐྱོད་བྱེད་ཀྱི་ཡིན། མང་ཚོགས་ལ་ཡར་འདིའི་རྙོག་གླེང་གཙང་མ་དེ་གཙང་མ་ཟིན་པ་ཡིན་པས། ཨ་ནི་སྤྱི་པའི་ཐོག་ལ་ནུས་པ་མཉམ་སྤུངས་བྱེད་ཟེར་བྱས་ནས་འདི་གསལ་བསྒྲགས་དེ་ཟིན་པ་དང་སྦྲགས་ནས། སྤྱི་འཐུས་སྐབས་17པའི་གྲོས་ཚོགས་ཚོགས་དུས་དང་པོ་ཚོགས་པ་རེད། ཨ་ནི་ད་ཚོགས་དུས་དང་པོ་ད་གའི་ཉིན་མོ་དེ། ཨ་ནི་མདོ་སྟོད་སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ནས་ཇག་པ་ཚང་མ་རང་འཇགས་བསྡད་འདུག་པས། གྲོས་ཆོད་ཨང་39པ་ནང་གསལ་དགག་པ་རྒྱག་གི་ཡིན། དེ་ལབ་པ་རེད། དེ་ག་ནང་བཞིན་པའི་ས་སྐྱའི་སྤྱི་འཐུས་ཀ་བྲག་མཁན་པོས། གྲོས་ཆོད་ཨང་39པ་རྩིས་མེད་བཏང་ན། རྩིས་མེད་བཏང་ན། དམངས་གཙོ་གཏོར་བཤིག་དང་བཅའ་ཁྲིམས་རྡོག་རོལ་གཏོང་མཁན་ཡིན་ཚུལ་ངར་ཤུགས་ཆེན་པོས་བཤད་པ་དང་། དགེ་ལུགས་ཆོས་བརྒྱུད་སྤྱི་འཐུས་འབྲས་བློ་གླིང་གོ་བོ་བློ་བཟང་ཕན་བདེས་ཁྲིམས་རྫུན་གསུམ་རང་འཇགས་བསྡད་པ་ཡིན་ན་དགག་པ་མཐའ་གཅིག་ཏུ་རྒྱག་རྒྱུ་དང་། དེ་རིམ་ཙམ་མ་ཟད། ངས་ལོ་ལྔའི་རིང་ངོ་རྒོལ་མཐར་ཕྱིན་པ་བྱ་རྒྱུ་ཡིན་ཚུལ་ཤོད་པ་དེ། གོང་ས་མཆོག་དང་གཞིས་བྱེས་བོད་མི་ཡོངས་རྫོགས་ལ་ཡང་བརྙས་བཅོས་ཚད་ལས་འདས་པ་ཅིག་བཏང་རེད་པས་མ་རེད་པས། དེ་རྒྱ་ཆེའི་མང་ཚོགས་ཀྱིས་ཨ་ནི་དགོངས་པ་བཞེས་རྒྱུ་དེ་རེད། ད་དགེ་ལུགས་སྤྱི་འཐུས་འབྲས་སྒོ་མང་དགེ་བཤེས་ཨ་ཀྲུག་ཚེ་བརྟན་ནས་གོང་ས་མཆོག་གིས་སྐུ་དབང་ཆ་ཚང་སྤྱི་འཐུས་ལྷན་ཚོགས་ལ་གནང་ཟིན་པས། ད་ལྟ་གོང་ས་མཆོག་ལ་ཆབ་སྲིད་ཀྱི་ལས་དོན་ཐོག་ཇུས་གཏོགས་ཡོད་མ་རེད། དེ་བཞིན་དབུས་གཙང་སྤྱི་འཐུས་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ནས་ང་ཚོ་མི་རེ་རེ་ལ་ཡང་རྣམ་དཔྱོད་རེ་རེ་ཡོད་པས་མི་གཅིག་གི་ཁ་ལ་ཉན་འདོད་མེད། དེ་བཤད་པ་ཡིན་དུས་ཙམ་པ་ཁོང་ཚོ་དེ་གས་དེ་སྤྱི་འཐུས་ཀྱི་འོས་ཆོས་ཟེར་མཁན་དེ་རྩ་བ་ཉིད་ནས་ཚང་གི་ཡོད་མ་རེད། བོད་མིའི་སྒྲིག་འཛུགས་གཏོར་བཤིག་ཁྲིམས་དཔོན་ཇག་པར་གྱུར་བ། ད་དུང་གོང་ས་མཆོག་ནོར་འཁྲུལ་ཅན་དང་ཆབ་སྲིད་ལ་ཇུས་གཏོགས་མེད་ཚུལ། རྣམ་དཔྱོད་མེད་ཚུལ་བརྗོད་མཁན་འདི་རྣམས་ད་ལྟ་ང་ཚོའི་དབུ་ཁྲིད་དུ་འོས་པར་འདུག་གམ། རྒྱ་ཆེའི་མང་ཚོགས་ནས་གཟིགས་དང་། རྒྱ་ཆེའི་མང་ཚོགས་སྤྱི་དང་བྱེ་བྲག་ཆོས་བརྒྱུད་སོ་སོས་ཐུགས་བསམ་ནན་ཏན་བཞེས་དགོས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་བརྟན་བཞུགས་བཀྱག་བརྟན་བཞུགས་བཀྱག་ཡ། ཨ་ནི་སྐུ་ཚེ་བསྐལ་པ་ཁྲི་ཕྲག་ནས་ཁྲི་ཕྲག་བར་དུ་བརྟན་པ་བཞུགས་རོགས་གནང་ཟེར་གྱི་བཤད་ཀྱི་ཡོད་རེད། སྐུ་ཚེ་ཁྲི་ཕྲག་བར་དུ་བརྟན་པ་བཞུགས་ཀྱི་མེད། བཞུགས་ཐུབ་ཀྱི་མེད་པ་ཁོ་ཚོས་ཤེས་ཀྱི་ཡོད་རེད། བརྟན་བཞུགས་བཞེས་མཁན་གྱིས་ཤེས་ཀྱི་ཡོད་རེད། དོན་དག་སྙིང་པོ་དེ་ང་ལ་ཡ་གྲོགས་པོའི་འདུ་ཤེས་ཡིད་ཆེས་ཡོད་ན་ངས་བཤད་པ་དེ་ཉན་དགོས་རེད་ད། དེ་ཡིན་དུས་ཙམ་པ་ང་ཤི་དུས་ཙམ་པ་བློ་བདེ་པོ་བྱས་ཤི་ཡ་ཡོད་བྱས་དེ་ཁྱེད་རང་ཚོའི་ལས་འགན་ཡིན་ད་བྱས་ཀྱི་ཆོས་བརྒྱུད་དབུ་འཛིན་དེ་གས་དེ་དམིགས་སུ་བཀར་བྱས་ཀྱི་བཀའ་སློབ་འདི་གནང་སོང་ང་། ད་ད་ལྟ་ག་རེ་ཟེར་དགོས་རེད། དེ་གས་དེ་ལག་ལེན་བསྟར་གྱི་འདུག་གས་མི་འདུག་གས། ཆོས་བརྒྱུད་ཁག་གིས་ཞལ་བཟང་གནང་གི་འདུག་གས་མི་འདུག་གས། ཁ་སང་ཆོས་བརྒྱུད་ཀྱི་བླ་ཆེན་ཁག་དེ་གས་དེ་སྙན་ཞུ་ཕུལ་ནས་དཀའ་ལས་ག་རེ་འདུག་གས་མི་འདུག་ག་བདག་པོ་རྒྱུན་ནས་ཡོད་མ་རེད། དེ་ག་ནང་བཞིན་པའི་ད་འདི་གཉིས་རེད། སྤྱི་འཐུས་སྐབས་16པའི་ཁྲིམས་དཔོན་གཏོར་ཡག་དང་བཀའ་ཤག་གཏོར་ཡག་དང་དེ་རེད་མ། བཙན་བྱོལ་གཞུང་འདི་རྩ་གཏོར་རྩ་ནག་བཟོས་པ་རེད། ད་ད་ལྟ་སྐབས་17པའི་སྤྱི་འཐུས་ནང་ལོགས་དེ་གའི་དེ་ནས་གཙོ་བོ་ཆོས་བརྒྱུད་སྤྱི་འཐུས་དེ་གའི་དེ་ད་རྒྱལ་བ་རིན་པོ་ཆེ་སྐྱོན་བཙུགས་ཡོང་གི་འདུག་བ། དགེ་ལུགས་སྤྱི་འཐུས་གོ་བློ་བཟང་ཕན་བདེ། དབུ་མའི་ལམ་ཟེར་མཁན་འདི་ནོར་འཁྲུལ་རེད་ད། མགོ་སྐོར་རེད་ད། ང་ཚོའི་གཞོན་ནུ་ཚོ་མགོ་འཁོར་རྒྱུ་ཡོད་མ་རེད་ད། འདི་ལ་ཡང་མངོན་འདོད་ཀྱི་འགྲོ་གི་མ་རེད་ད། ད་སྐྱབས་མགོན་རིན་པོ་ཆེ་ནོར་འཁྲུལ་ཅན་ཅིག་ངོས་འཛིན་བྱེད་ཀྱི་འདུག་ང་། དེ་ག་ནང་བཞིན་པའི་ཀ་བྲག་མཁན་པོས་ག་རེ་ཟེར་གྱི་འདུག་གས། སྐྱབས་མགོན་རིན་པོ་ཆེའི་བཀའ་འདི་ལ་ཡ་དྲང་ངེས་རེ་ཅིག་ཡོད་ནི་ཡོད་པ་རེད། འདི་མིན་ཉན་ཚོད་མི་འདུག་མང་བྱུང་ང་། མང་བྱུང་ང་། ནན་པོ་བཤད་ཀྱི་འདུག་ག་དེ་ག་ནང་བཞིན་པའི་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་ག་རེ་ཟེར་གྱི་འདུག་གས། ད་ལྟ་འདི་ག་རེ་ཟེར་དགོས། ང་རང་ཚོས་ཟེར་ན། ད་འདི་ལུང་པ་འདིའི་མིང་གོ་ཆེས་སུ་འདི་གསར་འགྱུར་དགོས་ངེས་ཅིག་ལ་དཔེ་ལེན་བྱས་ནས། འོ་ད་འདི་རེད། རྒྱལ་བ་རིན་པོ་ཆེ་གིས་གཞིས་བྱེས་བོད་མི་ས་ཡ་དྲུག་གི་མགྲིན་ཚབ་ཡོང་གི་མ་རེད་ད། དབུ་མའི་ལམ་ལ་མངོན་འདོད་ཡོད་མ་རེད་ད། འདུག་ཨང་། ད་དེ་འདྲ་རེད་ཟེར་གི་འདུག་ཨང་ལ། དེ་ག་ནང་བཞིན་པའི་ལྷ་རྒྱ་རི་རྣམ་རྒྱལ་སྒྲོལ་དཀར་ག་རེ་ཟེར་གི་འདུག་གས། ང་ཚོ་མི་རེ་རེ་རྣམ་དཔྱོད་རེ་རེ་ཡོད་རེད། མི་གཅིག་གི་རྣམ་དཔྱོད་འོག་ལ་ང་ཚོ་མགོ་སྒུར་ཐུབ་ཀྱི་མ་རེད། རྒྱལ་བ་རིན་པོ་ཆེ་གིས་དགྲ་བོ་ལ་ཡང་བྱམས་སྙིང་རྗེ་སྒོམ་གནང་བཞག་པ་འདི་ཡིད་ཆེས་བྱེད་མཁན་དེ་ཚོ་ང་ཧ་ལས་ཀྱི་འདུག་ཟེར་གི་འདུག་ཨ། ག་འདྲའི་སྙིང་རྗེ་པོ་འདུག་ང་ཚོའི་སྤྱི་འཐུས་དེ་གས་འདི། ཡར་མནའ་བསྐྱལ། ཐོ་བཙུགས། ས་ཡིག་བརྒྱབ། མར་ང་ཚོ་ཧུར་ཐག་པ་ཐག་བྱེད་ཀྱི་ཡིན་བྱས་བྱས་དྲིལ་བསྒྲགས་བྱས། ད་ཚོགས་སྟངས་འདུག་བ་དེ་འདྲ་འདུག་ཨ། བྱེད་དུས་ཙམ་པ་ད་སྐབས་16པའི་བཅའ་ཁྲིམས་གཏོར་རེད། ཁྲིམས་དཔོན་གསུམ་མགོ་རྟིང་སློག་པ་རེད། ཡིན་པ་ཆ་བཞག་ད་ཡིན་ནའི་དེའི་གཞུག་གུ་དེ་གོང་ས་སྐྱབས་མགོན་ཆེན་པོ་མཆོག་བཀའ་སློབ་ཅིག་གནང་ན་འཇམ་དེ་རེད་འགྲོ་གི་རེད་བསམ་པའི་ཡིད་ཆེས་དང་རེ་བ་བྱས་པ་ཡིན། ད་སྐབས་17པའི་སྤྱི་འཐུས་འདི་གས་འདིས་གྲོས་ཆོད་ཨང་39པ་ཟེར་མཁན་འདི་འཁྱེར་ཡོང་བྱས་ནས་ག་འདྲས་ཟེར་སོང་། སྤྱི་འཐུས་གྲོས་ཚོགས་ཉི་མ་དང་པོ་དེ་འོ་བློ་བཟང་ཕན་བདེ། ཇག་དཔོན་ཇག་པ་གསུམ། ཁྲིམས་དཔོན་ཇག་པ་གསུམ་བསྡད་ཤག་ང་དེ་རིང་ཙམ་མ་ཟད་ལོ་ལྔའི་རིང་ག་ངས་དགག་པ་རྒྱབ་བྱས་ནས་ཐར་པ་གཏོང་མ་རེད་ཟེར་གི་འདུག་ཨ། ཧང་སང་ཡ་ར་བྱེད་རེད་བ། ལ། ལྟོ་ཟས་ཀྱི་ལྟོ་མིད་པ་འགྲོ་ཚར་བའི་སྐད་ཆ་དེ་ཚོ། བྱེད་དུས་ཙམ་པ་ད་ལྟ་ང་ཚོ་འཐུས་ཤོར་འགྲོ་ས་དང་སྐྱོན་ལྷག་ས་ཏིག་ཏིག་དེ་གས་དང་དེ་གས་ཡིན་ད། དེ་མི་མང་ཚང་མས་ཧ་གོ་བ་བྱེད་དགོས་རེད། ལྷག་པར་དུ་ཆོས་བརྒྱུད་ཁག་དེ་གས་དེ་ནས་དགོངས་པ་བཞེས་མ་ཐུབ་ན། ད་ག་རེ་ཡོད་རེད་ཟེར་ན། ཆོས་བརྒྱུད་ཀྱི་སྤྱི་འཐུས་འདི་གས་འདི། ཆོས་བརྒྱུད་ཀྱི་མིང་ཐོག་ནས་སྤྱི་འཐུས་ཡོང་བྱས་ནས་ཆོལ་ཁ་གསུམ་ཡག་ཐག་ཆོད་དཀྲུག་ཐུབ་འདུག་ཨ། ཁོ་ཚོ་ཡང་ཆོས་བརྒྱུད་སྤྱི་འཐུས་བྱས། མི་རིགས་འདི་མདོ་སྟོད་བྱས། ད་འདིའི་ནང་ནས་ཆོལ་ཁ་གསུམ་པོ་འདི་གས་ཡག་ཐག་ཆོད་ཅིག་དཀྲུག་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་པའི་སྐྱ་སེར་གཉིས་བར་དེ་ཡག་ཐག་ཆོད་ཅིག་དཀྲུག་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་པའི་གཞིས་བྱེས་གཉིས་བར་དེ་དཀྲུག་ཐུབ་ཀྱི་ཡོད་རེད། དེ་ག་ནང་བཞིན་པའི་མགོ་འདི་ག་ཚོར་གོ། གཞུང་གི་དབུ་ཁྲིད་དང་མི་མང་བར་དེ་དཀྲུག་ཐུབ་ཀྱི་ཡོད་རེད། ད་དེ་འདྲའི་བྱེད་མཁན་གཅིག་ད་རུང་ང་ཚོས་ཐུགས་རྗེ་གཟིགས་དགོངས་བཞེས་གནང་རོགས་གནང་། འདི་མ་གནང་ན་ཁྱོད་ཚོ་དམྱལ་བ་རྒྱག་གི་རེད། ལས་འབྲས་འཁུར་གི་རེད་ཅེས་ཐུགས་བཤད་བཤད་པས། ཁོ་ཚོས་ལས་འབྲས་བརྩི་གི་རེད་པས། རྒྱལ་བ་རིན་པོ་ཆེས་བཀའ་བརྩི་གི་མེད་པ་ང་ཚོས་བཤད་པ་སུས་ཉན་གི་རེད་པས། ལས་འབྲས་ལ་ག་པར་བརྩི་གི་རེད། ཁོ་ཚོ་ལས་འབྲས་བརྩི་མཁན་གྱི་དེ་རེད་མི་འདུག་ག་ཁོ་ཚོ་ལྷ་རམས་པ། ཁོ་ཚོ་སློབ་དཔོན། ཁོ་ཚོ་མཁན་པོ། དངོས་གནས་དེ་ང་ཚོས་ཕྱག་འཚལ་ཡ་ཡོད་རེད་ཅིག་རེད་དེ། ཁོ་རང་ཚོའི་ཕྱག་ལས་དེ་གས་དེ། ད་ལྟ་བཙན་བྱོལ་གཞུང་རྩ་མེད་བཟོས་ནས་སངས་རྒྱས་བསྟན་པ་འདི་བསྣུབས། གཞིས་བྱེས་བོད་མི་ག་རེ་ཚོར་གོ་ད། མ་འོངས་པའི་རེ་བ་རྒྱག་སའི་རང་བཙན་ད་ཕར་ལྟར་བཞག་གཞིས་བྱེས་བོད་མིའི་གོང་བུ་འདི་ཡང་ད་རྩ་གཏོར་གང་བཏང་ཡག་གི་མིང་མེད་སྐོར་བཟོ་ཡག་གི་ལས་ཀ་འདི་གས་འདི་བྱེད་ཀྱི་འདུག་ང་། དེ་བྱས་པ་ཡིན་དུས་ཙམ་པ་དེའི་རྒྱ་ཆེའི་མང་ཚོགས་ཀྱིས་བསམ་བློ་གཏོང་དགོས་ཡ་རེད། རིག་པ་སྒྲིམ་དགོས་ཡ་རེད། ལྷག་པར་དུ་ཆོས་བརྒྱུད་ཁག་ནས་དགོངས་པ་ཅིག་མ་བཞེས་ན། ཨ་ནི་དབུ་ཞྭ་རྩི་བུ་འདི་འདྲའི་ཆོས་བྱས་ཨ་ནི་ཉམས་བྱས་ཞུ་ཡ་འདི་གས་འདི་ཡུན་རིང་པོ་གནས་ཀྱི་མ་རེད། འདི་གས་དེ་ཚང་མ་འཇམ་མགོན་ཐམས་ཅད་མཁྱེན་པའི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་ཐུག་བསྡད་ཡོད། ཐུག་སྟངས་དེ་ག་འདྲས་རེད་ཟེར་ན་59ལོ་ལ། ལྷ་ས་ནས་ཟིང་འཁྲུག་ཤོར་དང་སྦྲགས་ནས་ཀ་བློན་སྦུག་ལ་ཡོད་དེ་ངེད་ཀྱི་སྔོན་འབྱོར་གྱི་བོད་པ་འདི་གས་དེ་པ་སེ་ཡོད་ཡོད་འདི་གས་དེ་པ་སེ་གང་གཞུང་བཞེས་བཏང་ཚར་འདུག་པ། ད་བོད་ཤོར་རྗེས་སྐུ་མདུན་ཡིད་བཞིན་ནོར་བུ་རྒྱ་གར་ས་ཐོག་ཆིབས་གནང་ཤག་ཟེར་དུས་དྲན་པ་ཨ་ནི་པ་སེ་གི་དེ་གང་མར་སྤྲད་པ་རེད། འོ་དེ་རྒྱལ་བ་རིན་པོ་ཆེ་ཚུར་ཆིབས་གནང་མེད་ན་འདི་གས་དེ་མི་མང་ཐར་ཤག་འདི་གས་དེ་ཕར་ཕྱིར་འབུད་གཏོང་ཡ་རེད་པ། དེ་ག་ནང་བཞིན་གཅིག་གིས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ཆོས་བརྒྱུད་རྒྱ་ཆེའི་མང་ཚོགས་སློབ་གྲྭ་ཡོངས་རྫོགས་པ་འདིའི་ཐུགས་རྗེ་བཀའ་དྲིན་རང་ག་འཚོ་བསྡད་ཡོད་རེད། ད་ད་ལྟ་ག་རེ་ཟེར་འདུག་འཇུ་ཆེན་ག་ཚོད་འདི་དཀོན་མཆོག་ཆོས་སྒྲོན་གྱིས་ཨ་ནི་མེ་སོར་ཡ་ག་རེ་ཡིན་གོ། རྗེ་བཙུན་པདྨའི་སྤུ་གུ་ན་ནི་དེ་སྨན་བཅོས་འགྲོ་སོང་དེ་གས་དེ་ཨ་ནི་འཕྲོད་བསྟེན་ལས་ཁུངས་ནས་བཏང་གི་རེད་ཟེར་གི་འདུག་ག། དེ་རིང་བཤད་གི་འདུག་ག། ད་དེ་ག་ནང་བཞིན་པའི་ག་རེ་ཟེར་གི་འདུག་བཀའ་བརྒྱུད་བསྟན་པ་ཡར་འཕེལ་གྱིས་ཁོ་ག་ས་དྭགས་པོ་གསུང་ནག་ནོར་བུ་ཟེར་མི་གཉིས་རྒྱལ་བ་རིན་པོ་ཆེའི་སྐུ་མདུན་མཇལ་ཁ་བཅར་ཤག། འོས་མེད་ཚབས་ཆེན་ཡིན། དེ་རྒྱལ་བ་རིན་པོ་ཆེ་གིས་ཤོག་ཟེར་བྱས་བཀའ་གནང་གི་རེད་པས་ནོ། ཁོ་གཉིས་གཉིས་ཀས་མཇལ་ཁ་གནང་རོགས་གནང་ཟེར་བྱས་ཞུས་པ་རེད་པས། འདི་བདེ་སྲུང་ལས་ཁུངས་དང་ཨ་ནི་དགའ་ལྡན་ཕོ་བྲང་གིས་ལན་རྒྱབ་མ་ཡོང་ན་ཕྱི་ཆར་པའི་ཆར་ཐག་ཆོད་ནས་ནང་ཐིགས་པའི་ཐིགས་ཐག་ཆོད་མི་ཡོང་ཟེར་བྱས་ད་ག་གི་ཚོད་བཤད་ཐུབ་ཀྱི་འདུག་བས། དེ་ཚོ་བསམ་བཏང་ན་སྙིང་རྩ་འགས་ཡ་རབ་ཅིག་རེད། འོ་ད་འདི་སོང་ཙང་ང་དེ་རིང་ཞུ་ཡ་དེ་ད་མང་པོ་ཞུ་ཡ་མེད། འདི་གས་ཡིན། ད་ནས་བཟུང་ད་ལྟ་ངས་མིང་སྨོས་བཞག་པའི་སྤྱི་འཐུས་འདི་གས་འདི་རང་རང་སོ་སོའི་བསམ་བློ་དང་དགོངས་པ་ཞུས་ཏེ་ཕྱིན་ན་ཐུགས་རྗེ་གང་ཅི་རེད། འདི་མེད་ན་འདི་གས་འདི་སྤྱི་ཚོགས་ནང་ལ་ཡང་ཇུས་གཏོགས་མེད་པ་ཅིག་མ་བཟོས་བར་དུ་ང་ཚོའི་ག་ཚོད་གོ་བཙན་བྱོལ་བོད་མིའི་སྒྲིག་འཛུགས་འདི་ག་དུས་ཧྲ་ཏག་ཏག་ཅིག་དང་ཕུན་སུམ་ཚོགས་པ་ཅིག་ཡོང་ཡག་མི་འདུག་དེ་ཡིན་དུས་ཙམ་པ་མི་མང་ཚང་མས་བསམ་གཏོང་རོགས་གྱིས་ཅེས་བྱས་འོ་འདི་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་ད་ལོ་ང་ཚོ་མི་མང་མང་པོ་ཅིག་གིས་འཛོམས་བྱས་བྱས་ནས་སྤྱི་འཐུས་ལྷན་ཁང་ལ་ཡ་བདེ་སྡུག་སྙན་ཞུ་ཞུས་པ་རེད། སུས་ཉན་མཁན་འདུག་གས། སུས་ཡ་གཅིག་འདུག་གས། ལྟ་ཉན་ཡོད་མ་རེད། སྤྱི་འཐུས་ལྷན་ཁང་ནས་སྤྱི་འཐུས་ལྷན་ཚོགས་ནས་རྒྱ་ཆེའི་མང་ཚོགས་ལ་ཡ་སྐོར་གཅིག་ཡོད་མ་རེད། ཡིག་འཁྱམ་རེད། ཡིག་འཁྱམ་རེད་ཟེར་དུས་ཙམ་པ་ཡིག་གཏོང་མཁན་དེ་ག་དེ་སྤྲང་པོ་རེད་ཟེར་གྱི་ཡོད་རེད་པ། འོ་ད་ད་འདི་དཀའ་ངལ་དང་། སྤྱི་འཐུས་སྐབས་16པས་བཟོས་བཞག་པ་དེ་གས་དེ་དཀའ་ངལ་དེ་གས་དེ་སྐྱབས་མགོན་རིན་པོ་ཆེ་བཀའ་གཅིག་གནང་ནས་ཐག་གཙང་མ་ཆོད་ཀྱི་རེད་བསམ་པའི་ཡིད་ཆེས་བྱས་བཞག་པ་འདི། ད་སྐབས་16པས་བཙན་བྱོལ་གྱི་ཁྲིམས་ཁང་དང་དེ་གས་དེ་གཏོར་བྱས་ཀྱི་མང་སྐུ་ཤོག་གཅིག་ཀློག་སྐབས་17པས་མཇུག་བསྐྱངས་བྱས་ད་ལྟ་ན་སྐྱབས་མགོན་རིན་པོ་ཆེ་མཚན་སྨད་ཞུ་ཡ་དང་། ཨ་ནི་དེ་ནས་ཡབ་གཞིས་དང་དེ་ག་ནང་བཞིན་པའི་ཨ་ནི་དགའ་ལྡན་ཕོ་བྲང་ལ་སྐྱོན་འཛུགས་ཡོང་འདུག་ང་། ད་ག་ག་ཚོད་ཅིག་ཆགས་ཡོང་འདུག་ག་ག་འདྲ་རེ་ཆགས་འདུག་ག་འདི་ཚོ་ཧ་ལས་ཡ་རེད་བསམ་གི། དེ་ཡིན་དུས་ཙམ་པ་དེ་རིང་ངས་མང་ཚོགས་ལ་ཡ་ང་ཚོ་ཁ་ཆག་སྟངས་དང་སྣ་རལ་སྟངས་དེ་གི་དེ་ངོ་སྤྲོད་རུ་ཞུས་ན་འདུག་སེ་ཡིན། དེ་རྒྱ་ཆེའི་མང་ཚོགས་ནས་དགོངས་བཞེས་ཡག་པོ་གནང་རོགས་གནང་ཞུ་ཡིན། ཐུགས་རྗེ་ཆེ། ད་དེ་ཡང་ཞུ་ཡ་མེད། ཟེར་ནས་ཞུ་ཡ་གཅིག་དང་ཨ་ནི་ང་ཚོ་མཐའ་མ་དེ་བུ་དབང་བྱང་ཆུབ་ལགས་འདི་ཆགས་ཀྱི་འདུག་ཨ་ནི་བུ་དབང་བྱང་ཆུབ་ལགས་ངའི་དྲི་བ་དེ་ཨ་ནི་ཁྲིམས་ཞིབ་ཁང་གི་གལ་གནད་ཨ་ནི་འཕྲལ་དུ་ཁྲིམས་ཞིབ་ཁང་ཆེ་བ་བསྐོ་བཞག་བྱ་དགོས་པ་གལ་ཆེན་པོ་ཇི་ལྟར་ཡིན་ནམ་ཟེར་དེ་དྲི་བ་ཅིག་ཡིན། ཨ་ཁུ་འཇམ་དབྱངས་དེ་དགོངས་དག་བུ་དབང་བྱང་ཆུབ་ལགས། ལའོ་བུ་དབང་བྱང་ཆུབ་ལགས། ཨ་ལེ། དྲི་བ། ལའོ་ལའོ་ངས་དྲི་བ་དེ་འགོ་ནས་ཞུ་ཆོག་པ་བྱེད། དྲི་བ་དེ་ཁྲིམས་ཞིབ་ཁང་གི་གལ་གནད་གལ་ཆེན་པོ་ག་ཚོད་ཡིན་མིན་དང་ཨ་ནི་འཕྲལ་དུ་ཨ་ནི་ཁྲིམས་ཞིབ་པ་ཆེ་བ་བསྐོ་བཞག་བྱ་དགོས་པ་གལ་ཆེན་པོ་ཇི་ལྟར་ཡིན་ནམ་ཟེར་ལབ་ནས་མདོར་བསྡུས་ཅིག་གསུང་རོགས་གནང་། ལགས་སོ། ད་ད་ཅི་ངས་གོང་དུ་ཞུས་ཞུས་ལྟར་རེད། ཁྲིམས་ཟེར་མཁན་འདི་མི་བཞག་ནས་དོན་གྲོགས་ལས་ཡོད་རེད། ཁྲིམས་མེད་མཁན་གྱི་ས་ཆ་ཡོང་སྲིད་ཀྱི་མ་རེད། དེའི་ནང་ནས་ད་ལྟ་ང་རང་ཚོའི་པད་མ་འབྱུང་གནས་ལགས་ཀྱིས་ག་རེ་ལབ་སོང་ངས། ཨ་ནི་ཁྲིམས་ཀྱི་ངོས་བཞེས་སུ་མོ་ཊོ་ཟེར་མཁན་འདི་ཧ་གོ་མེད་ལབ་སོང་ང་། ཁྲིམས་ཀྱི་ངོས་བཞེས་ཟེར་མཁན་འདི་ང་རང་ཚོའི་བོད་ཀྱི་ཁྲིམས་ཡིག་ནང་བྱས་ན་ཁྲིམས་ཀྱི་བྱ་ར་ཟེར་གྱི་རེད། བྱ་ར་ཟེར་མཁན་འདི་བཙུགས་འདུག་བལྟས་སྡོད་མཁན་འདི་ཡག་པོ་བྱེད་ཀྱི་འདུག་ཡག་པོ་བྱེད་ཀྱི་མི་འདུག་ག་ག་རེ་ནོར་འཁྲུལ་བྱེད་ཀྱི་འདུག་ཅེས་བཙུགས་མི་མང་མ་བལྟས་སྡོད་མཁན་འདིའི་མིང་ལ་ཁྲིམས་ཀྱི་བྱ་ར་ཟེར་གྱི་ཡོད་རེད། ད་བྱ་ར་འདི་བྱས་པའི་ཐོག་ནས་གཅིག་གིས་མ་ཡིན་པ་བྱེད་ཀྱི་འདུག་ན་ལམ་རྒྱང་འདི་ཉེན་བརྡ་གཏོང་ཡག་དང་། ཨ་ནི་ཉེན་ཁ་ལྗིད་པོ་ཡིན་གྱུར་ན་འཇུ་བཟུང་བྱེད་ཡག་འདི་ཁྲིམས་ཀྱི་བྱ་རའི་ཐོག་དེ་ནས་ཡོང་གི་ཡོད་རེད་པ། ད་ཁྲིམས་ཀྱི་བྱ་ར་ཟེར་མཁན་འདི་ཨ་ནི་ཉིན་མོ་ཉིན་མཚན་མེད་པ་ཡོད་པ་གང་ཞིག་ལ་ཨ་ནི་ཁྲིམས་འདིའི་ཁྱབ་ཁོངས་ལ་ཡང་མི་དང་དུད་འགྲོ་ས་ཁུང་འབུ་སྲིན་ཡང་དེ་ཁྲིམས་ཀྱི་འདིའི་འོག་དེ་ཚུད་བསྡད་ཡོད་རེད། ཨ་ནི་སྤྱི་དམངས་གཏུག་བཤེར་ཟེར་མཁན་འདི་ཁྲིམས་ཀྱི་ནང་ནས་བརྒྱ་ཆ་10། འོ་དེའི་ཡན་ལ་ཁྲིམས་ཀྱི་གཏུག་བཤེར་ཟེར་མཁན་འདིའི་ནང་ལ་ཡོད་མ་རེད། འདི་ལྟ་བ་ཅིག་གིས་འཁྲུག་པ་ཤོར་དང་ས་ཁང་ས་གཞིའི་དོན་དག་དང་བཟའ་ཚང་འཁྲུག་པ་འདི་འདྲ་དང་འོ་དེ་ཚོའི་ཐོག་ལ་རེད་མ་གཏོགས་ཅིག་གིས་ནམ་ཉིན་མཚན་མེད་པ་ཨ་ནི་ཡོངས་ཁྱབ་ལ་ཡ་ལྟ་རྟོག་བྱས་ཏེ། ཁྲིམས་ཀྱི་ད་བྱ་ར་ཁྲིམས་ཀྱི་ངོས་བཞེས་ད་ལྟ་སུ་མོ་ཊོ་ཡིན་ན་ཟེར་གྱི་འདུག་ཨ། འོ་དེ་ཉིན་མཚན་མེད་པ་རི་ལུང་མེད་པ་འཁྱམས་བསྡད་པའི་དེ་གི་རེད། ཁྲིམས་མེད་ན་དཔེ་ཆ་བཞག་རྒྱུ་ན་གྲྭ་པ་བྱས་པ་ཡིན་ནའི། རབ་བྱུང་སྡོམ་པ་ཐ་མ་ལྔ་ཟེར། རབ་བྱུང་ཡིན་རྒྱུ་ན་དེ་སྡོམ་པ་ཐ་མ་ལྔ་ཟིན་དགོས་རེད་བྱས་བྱས་དེ་གའི་དེ་ཡ་སྒྲིག་ཆས་དེ་ག་བཟོས་ཡོད་རེད་པ། ཆོས་ཕྱོགས་ནས་དགེ་སློང་ག་ས་དགེ་བསྙེན་གྱི་སྡོམ་པ་ནས་ཡར་དགེ་སློང་གི་སྡོམ་པ་བར་དུ་ཁྲིམས་250་བར་དུ་གི་ཁྲིམས་རྐྱང་རྐྱང་རེད་པ། ད་ག་ནང་བཞིན་པའི་གསང་སྔགས་ཀྱི་ཉེས་ཆད་བྱང་ཆུབ་སེམས་དཔའི་ཉེས་ཆད་ཟེར་མཁན་དེ་ཚོ་གང་ག་ཁྲིམས་རེད། ཁྲིམས་འདི་ཆོས་དང་སྲིད་དང་གང་ག་ཡར་ཁྱབ་བསྡད་ཀྱི་རེད། ད་དཔེ་ཆ་བཞག་ཡོད་ན་དགོན་པའི་ནང་ལ་ཡིན་རྒྱུ་ན་ཁྲིམས་འདི་མཁན་པོས་ནེམ་གྱི་ཡོད་རེད་པ། ད་ད་ལྟ་ང་ཚོའི་ཡ་བཙན་བྱོལ་སྒྲིག་འཛུགས་ནང་ལ་མཁན་པོ་མེད་པའི་དགོན་པ་ཆགས་བསྡད་ཡོད་རེད། བྱེད་དུས་ཙམ་པ་ཁྲིམས་ལས་བརྒལ་བྱས་རྩ་བ་ཉིད་ནས་ཡོད་མ་རེད། ད་ཁྲིམས་ལ་ཡ་དགོས་མ་རེད་ཟེར་དུས་ཙམ་པ་མི་ཁོ་གཡག་གུག་ཟུར་གྱི་ག་ག་ལ་ཡ་བསྟུན་མི་དགོས་མཁན་འགྲོ་འདུག་གང་ཡང་མི་ཤེས་མཁན། ཨ་ནི་ཁ་ལ་ཁ་ལག་ཟས་ཚར་སོང་ན་ཨ་ནི་མི་གཙང་དགུ་བདུན་ནང་གཏོང་མཁན་ཅིག་འོ་དེ་ཚོའི་རིགས་དེ་ག་དེ་ད་ཁྲིམས་དགོས་ཀྱི་ཡོད་མ་རེད། ཤིང་དེ་མ་གཏོགས་ཅིག་ཁྲིམས་འདི་ཞེ་པོ་ཅིག་གལ་ཆེན་པོ་དང་པའི་ཉམ་ཆུང་ཉམ་ཐག་གང་ག་ཡ་ཁྲིམས་ཁོ་ར་ཡ་ཚོགས་པ་རེད་མ་གཏོགས་ཅིག་གི་ཁྲིམས་མེད་པ་ཡིན་རྒྱུ་ན་མི་སྟོབས་ཆེ་དེ་ཚོ་ཆུང་བ་དེ་ཚོ་ཟ་ཡག་ཉེན་ཁ་ཡོད་རེད། འོ་དེ་འདྲ་ཡིན་དུས་ཙམ་པ་ཁྲིམས་ལས་ལྷག་ཅིག་གི་མིའི་སྤྱི་ཚོགས་བདེ་སྐྱིད་ནང་ལ་ཡང་གལ་ཆེ་འདི་ལས་གལ་ཆེ་ཅིག་རྩ་བ་ཉིད་ནས་ཡོད་མ་རེད། དེ་ཡིན་དུས་ཙམ་པ་ཁྲིམས་འདི་གལ་ཆེན་པོ་ཞེ་པོ་ཅིག་རེད་ཅེས་ཅིག་ཞུ་ཡག་གཅིག་དང་། ད་ད་ལྟ་ང་མཐའ་མར་འདི་ཞུ་གི་ཡིན། ད་འདི་ང་རང་ཚོའི་སྤྱི་ཟླ་9་པའི་གྲོས་ཚོགས་འདིའི་ཐོག་ནས་ཨ་ནི་སྤྱི་འཐུས་གྲོས་ཚོགས་འདི་ནས་དམངས་གཙོའི་ཀ་བ་གསུམ་ལྡན་ཚད་ལྡན་ཆ་ཚང་ཅིག་ཡོང་བ་ཅིག་གི་འབད་བརྩོན་གནང་རོགས་གནང་ཞུ་ཡ་གཅིག་དང་། གལ་སྲིད་དེ་ལྟར་གནང་གི་མེད་ན། ཨ་ནི་ད་ལྟའི་སྤྱི་འཐུས་45་པ་འདི་གའི་དེ་ལ་ཡ། ཨ་ནི་གཅིག་ཏུ་ལྷག་བསམ་མེད་པ་དང་གཉིས་སུ་འཇོན་ཐང་མེད་པ་རྐྱང་རྐྱང་ཞིག་ཁྱེར་ཡོང་གི་ཡོད་རེད། དེ་ཡིན་ན་ཨ་ནི་དགོངས་པ་ཞུ་རོགས་གནང་། ཨ་ནི་འདི་ག་ཚོད་གོ་བསྐྱར་སྒྲིག་བྱེད་ཡ་ཅིག་ཁྱད་པར་འབྱུང་གི་རེད་པ། ད་ག་ག་ལ་ཕན་མི་ཐོགས་ངས་ཅིག་གིས་གསོལ་བ་རྒྱོབ། ཨ་ནི་ཡི་གེ་བཞག་བཞག་ཨ་ནི་གཏོར་རྒྱག་ཀློག་གང་ཐུབ་ཀློག་ཨ་ནི་དུ་མ་ཡང་སྐྱག་རྫུན་བཤད་གང་ཐུབ་བཤད་བྱས་བསྡད་བཞག་ན་འགྲིག་གི་ཡོད་མ་རེད། འདི་འདྲས་སོང་ཙང་ཁོ་རང་ཚོ་ལས་ཀ་འདི་ག་དེ་ལས་ཀ་འདི་བྱེད་མཁན་ལ་ཆེད་དུ་དམིགས་ནས་སྤྱི་འཐུས་ཡིན་དུས་ཙམ་པ་འདི་ནས་ཕྱག་ལས་འདི་ག་གནང་རོགས་གནང་། གལ་སྲིད་དེ་གནང་ཐུབ་མེད་ན་ལྷན་རྒྱས་ཚང་མ་དགོངས་པ་ཞུ་རོགས་གནང་། འོ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ང་ཞུ་རྒྱུ་ད་ག་རང་ཡིན། ལགས་སོ། སྐུ་ངོ་བྱང་ཆུབ་ལགས་སྙིང་ཐག་པ་ནས་ཐུགས་རྗེ་གནང་། སྙིང་ཐག་པ་ནས་ཐུགས་རྗེ་གནང་།